བཀྲ་ཤིས་བདེ་ལེགས། དེ་རིང་ངས་ག་རེ་ཞུ་གི་ཡིན་ཟེར་ན། ང་ཚོ་བོད་གངས་ཅན་ལྗོངས་ཀྱི་ཐུན་མོང་མ་ཡིན་པའི་གི་སྒོ་ཟོག་ནོར་ཞེས་པ་དེ་ང་ཚོ་ལུང་པའི་ནང་ནས་དེ་ལ་ཕོ་མོ་མ་ནིང་གི་རྟགས་ཀྱི་དབྱེ་བ་ག་འདྲས་ཡོད་མེད་སྐོར་ལ་ཞུ་གི་ཡིན། ཨ་ནི་ང་ཚོ་ལུང་པ་གཞིར་བཟུང་བྱས་པ་ཡིན་ན་ནོར་ཟེར་ན་ང་ཚོ་གཅིག་གི་མིང་ཆགས་ཀྱི་ཡོད་རེད། དཔེ་ཆ་བཞག་ན་མི་ཟེར་ན་གཅིག་གི་མིང་རེད་བ། དེ་ལ་བུ་དང་བུ་མོ། ཨ་ནི་ཕོ་མིང་མོ་མིང་ཟེར་དབྱེ་བ་ཡོད་རེད། དེ་ནང་བཞིན་ཨ་ནི་ནོར་ཟེར་ན་ཕོ་མོ་གཅིག་གི་མིང་ཆགས་ཀྱི་ཡོད་རེད། དེ་ནས་གི་མ་ནང་གསེས་དབྱེ་བ་དབྱེ་ན་ཨ་ནི་མོ་དེ་གི་མིང་ལ་འབྲི་ཟེར་བཤད་ཀྱི་ཡོད་རེད། འབྲི་ལས་ག་རེ་རེད། བེའུ་བཙའ་གི་ཡོད་རེད། འོ་མ་འཇོ་གི་ཡོད་རེད། ཨ་ནི་ཕོ་དེ་ལ་ནང་གསེས་དབྱེ་བ་ག་ཚོད་ཟེར་ན་གཡག་ནོར་མིན་ཀོ་བ་ཟེར་ནས་ནང་གསེས་དབྱེ་བ་གསུམ་ཡོད་རེད། གཡག་ཞེས་པ་དེ་ག་འདྲ་ཅིག་ལ་གོ་གི་ཡོད་རེད་ཟེར་ན་ང་ཚོ་དེ་ལན་བཞག་གི་ཡོད་རེད། དེ་ག་རེ་རེད་ཟེར་ན་ང་ཚོ་སྐད་ཆ་ཕལ་སྐད་དབང་དུ་བཤད་པ་ཡིན་ན་དེ་རེད། ཨ་ནི་པར་རིས་བྱས་དབྱིན་ཇི་གི་སྐད་བྱས་ད་ཚང་མ་དེ་རེད། ང་ཚོ་གཞུང་ལུགས་ཀྱི་གཞིར་བཟུང་བྱས་པ་ཡིན་ན་དེ་མིང་ལ་འབྲས་བུ་རེད། རིགས་རྒྱུད་སྤེལ་བྱེད། འོ་དེ་གཤག་བཅོས་བྱས་ནས་བཏོན་བཞག་གི་ཡོད་རེད། དེ་བཏོན་ནས་ཨ་ནི་གཡག་དེ་ག་རེ་རེད། ལོ་འཁོར་མ་ང་ཚོ་གི་བེད་སྤྱོད་བཏང་གི་ཡོད་རེད། དཔེར་ན་ད་ལྟ་ང་ཚོ་མོ་ཊའི་ནང་ལ་ཅ་ལག་བླུགས་ནས་འགྲོ་བ་ནང་བཞིན་གནས་གཅིག་ནས་གཅིག་ལ་སྤོར་དུས་སྐབས་སུ་ཅ་ལག་ཚང་མ་གཡག་ལ་བཀལ་ནས་འགྲོ་གི་ཡོད་རེད། དེ་བཞིན་དུ་ཨ་ནི་གཡག་གི་ཁུ་ལུ་དང་རྩིད་པ་ཤ་ཟ་བ་དང་ཀོ་བ་ག་ལྷམ་གོག་བཟོ་བ་ལ་སོགས་པ་བེད་སྤྱོད་བཏང་གི་ཡོད་རེད། དེ་འདྲ་ཅིག་ལ་གཡག་ལབ་གི་རེད་ལ་ཁལ་ཡང་ལབ་གི་རེད། ཨ་ནི་ནོར་མིན་ཞེས་པ་དེ་ག་འདྲ་ཅིག་རེད་ཟེར་ན་ཕོ་ཡིན་པ་གང་ཞིག་ལ། འབྲས་བུ་དེ་འབྲས་བུ་གཉིས་འདུག་བ། དེ་པར་རིས་ནང་ལ། འབྲས་བུ་དེ་གཅིག་ཁོག་པའི་ནང་ལ་ཡོད་པ་བྱས། འབྲས་བུ་དེ་གཅིག་ཕྱི་ལོགས་ལ་ཡོད་པ་སོང་ཙང་ཨ་ནི་ནོར་མིན་དེ་ང་ཚོས་འབྲས་བུ་གཅིག་དེ་མར་གཤག་བཅོས་བྱས་ནས་ལེན་གྱི་ཡོད་མ་རེད། ཨ་ནི་དེ་འདྲ་སོང་ཙང་འདི་མིང་ལ་ནོར་མིན་ཟེར་རེད། ཡིན་ན་ཡང་དེ་གཡག་ནང་བཞིན་ང་ཚོ་བཀོལ་སྤྱོད་བྱེད་ཀྱི་ཡོད་རེད། གསུམ་པ་དེ་ག་རེ་ཟེར་ན་ཀོ་བ་ཟེར་གྱི་རེད། ཀོ་བ་ཟེར་དེ། འབྲས་བུ་དེ་རྐང་བཙུགས་ནས་རིགས་རྒྱུད་སྤེལ་སླད་དུ་བཞག་པ་རེད། ཨ་ནི་ཀོ་བ་ཟེར་དེ་རིའི་སྒང་ལ་བསྡད་ཀྱི་ཡོད་རེད། ལོ་གཅིག་ལོ་འཁོར་མ་རི་ཚ་ཟ་རི་ཆུ་འཐུང་རིའི་སྒང་ལ་བསྡད། ཨ་ནི་ལོ་གཅིག་ནས་དུས་གཅིག་ལ་ནོར་ཁྱུ་གི་ནང་ལ་ཚུར་ཡོང་ནས་ཨ་ནི་འབྲི་ལ་བེའུ་བཟོ་གི་ཡོད་རེད། འབྲི་ཚང་མ་བེའུ་འཁོར་མཚམས་དེ་ལ་ཨ་ནི་ཡང་བསྐྱར་རིའི་སྒང་ལ་ཕར་འགྲོ་ནས་བསྡད་བཞག་གི་ཡོད་རེད། ཨ་ནི་ང་ཚོ་ཀོ་བ་གིས། ང་ཚོ་ལུང་པའི་གཞིར་བཟུང་བྱས་ན་ཀོ་བ་གིས་ཤ་ཟ་གི་མ་རེད། ཀོ་བ་གིས་ཁུར་ལེན་གི་མ་རེད། རྩིད་པ་ཡང་འཁྲུ་གི་མ་རེད། ཀོ་བ་ལ་ཅ་ལག་ཡང་བཀལ་གི་མ་རེད། ཨ་ནི་དེ་འདྲ་ཅིག་ལ་ཀོ་བ་ཟེར་རེད། ད་དེང་སང་གི་ཁ་སྐད་གཞིར་བཟུང་བྱས་ན་ཀོ་བ་ཟེར་དེ་ཨ་ནི་དེ་འབྲས་བུ་ཡོང་མཁན་དེ་རེད། འབྲི་ལ་བེའུ་བཟོ་ནས་ནུས་པ་ཡོང་མཁན་དེ། དཔེར་ན་འབྲི་གི་ཁྱོ་ག་དེ་ཆགས་ཀྱི་ཡོད་རེད། བེའུ་གི་ག་རེ་རེད། པཱ་དེ་ཆགས་ཀྱི་ཡོད་རེད། ཨ་ནི་གཡག་དང་ནོར་མིན་གཉིས་ན་བེའུ་འབྱུང་གི་མ་རེད་ལ། བེའུ་བཙའ་གི་མ་རེད་ལ། བེའུ་བཟོ་ཡག་གི་ནུས་པ་ཡང་ཡོད་མ་རེད། འོ་མ་དེ་བས་ཀྱང་ཡོད་མ་རེད། ཨ་ནི་ཐ་ན་འབྲས་བུ་དེ་ཡང་ཁོ་གཉིས་ལ་ཡོད་མ་རེད། དཔེར་ན་གཡག་ནི་འབྲས་བུ་བཏོན་ཚར་བ་རེད། ནོར་མིན་གྱི་འབྲས་བུ་དེ་ནི་མཚན་ཉིད་ཚང་བ་ཅིག་ཡོད་མ་རེད། འོ་དེ་འདྲ་ཅིག་ལ་ག་རེ་རེད། ང་ཚོ་གཡག་དང་ནོར་མིན་ཀོ་བ་འབྲི་ཟེར་ནས་ང་ཚོ་དབྱེ་བ་ཐ་དད་ཕྱེ་བའི་དེ་ཚང་མ་ཡང་བསྡུས་པ་ཡིན་ན་ནོར་ཟེར་རེད། དེ་མར་བཀྲམ་པ་ཡིན་ན་ནང་གསེས་ཀྱི་དབྱེ་བ་དེ་འདྲ་ཆགས་ཀྱི་རེད། ཨ་ནི་གཤམ་དུ་ང་ཚོ་གཡག་དང་ཀོ་བ་གི་ཁྱད་པར་ག་འདྲ་འདུག་ངས་པར་རིས་ཤིག་བཞག་ཡོད། དེ་ལ་གཟིགས་རོགས་གནང་། ཨ་ནི་དེ་རིང་ངས་ང་ཚོ་ལུང་པ་གཞིར་བཟུང་བྱས་ནས་ཨ་ནི་ནོར་ཟེར་དེ་ནང་ལོགས་ལ་ཕོ་མོ་མ་ནིང་གི་དབྱེ་བ་ག་འདྲ་ཡོད་མེད། འོ་མ་ག་བ་ལས་འབྱུང་གི་ཡོད་མེད། གཡག་ཟེར་ཡ་དེ་ལ་ཆ་རྐྱེན་ག་རེ་ཚང་མེད་པ་ཞུས་ཟིན་པ་ཡིན།